བོད་ཁྱིམ་སྤྱི་ཁྱབ་གཙོ་འཛིན་གསར་རྙིང་འཕོ་ལེན་གྱི་རྟེན་འབྲེལ་གྱི་མཛད་སྒོའི་ཐོག་ཕེབས་པའི་སྐྱབས་གནས་དགེ་འདུན་གྱི་སྡེ། འཁྱུ་ལ་ཉེ་བའི་བོད་ཁྱིམ་སྤྱི་ཁྱབ་གཙོ་འཛིན་རྒན་ཐུབ་བསྟན་རྡོ་རྗེ་མཆོག་དང་། གསར་དུ་འདེམས་ཐོན་བྱུང་བའི་བོད་ཁྱིམ་སྤྱི་ཁྱབ་གཙོ་འཛིན་རྒན་བསོད་ནམས་ཚུལ་ཁྲིམས་མཆོག་གིས་དབུས་པའི་དམིགས་བསལ་སྐུ་མགྲོན་རྣམ་པ། བོད་ཁྱིམ་སྤྱི་ཁྱབ་དྲུང་ཆེ་རྣམ་གཉིས་ཀྱིས་དབུས་པའི་སྤྱི་ཁྱབ་མཛད་གཙོ་རྣམ་པ། རྡ་སྟེང་བོད་ཁྱིམ་གྱིས་གཙོས་པའི་བོད་ཕྲུག་ཁྱིམ་སྡེ་ཁག་གི་ངེས་སྟོན་པ་དང་སློབ་སྤྱི་རྣམ་པ། དགེ་ལས་སློབ་ཕྲུག་ཡོངས་ལ་ཡ། དེ་རིང་བོད་ཁྱིམ་སྤྱི་ཁྱབ་གཙོ་འཛིན་གསར་རྙིང་འཕོ་ལེན་གྱི་རྟེན་འབྲེལ་གྱི་མཛད་སྒོ་ལ་ཕེབས་པར་དགའ་སྤྲོས་དྲངས་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ལྷག་དཀར་བཟང་ཞུ། བོད་ཕྲུག་ཁྱིམ་སྡེ་དེ་ཐོག་མར་ཕྱི་ལོ་1960ཐམ་པའི་ལོ་ལ་ཡ། ཨ་ནི་བུ་བཅོལ་ཁང་གི་རྣམ་པ་ཅིག་གི་ཐོག་ནས་ཡ་བྱུང་བ་ཅིག་རེད། དེ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་བྱིན་གྱིས་བརླབས་པ་ཅིག་དང་། ཨ་ནི་བུ་བཅོལ་ཁང་དེ་ལ་ཡ་གཟིགས་སྐྱོང་ཐོག་མར་གནང་མཁན་དེ་ཡ་སྐུའི་གཅེན་མོ་དམ་པ་ཚེ་སྒྲོལ་མ་ལགས་མཆོག་དང་། འདིའི་རྗེས་ལ་ཡ་ཨ་ནི་ད་ལྟའི་སྐུའི་གཅུང་མོ་ལྷ་སྐུ་རྗེ་བཙུན་པད་མ། བཀའ་ཟུར་རྗེ་བཙུན་པད་མ་ལགས་བྱས་རྗེས། ཨ་ནི་རིམ་པས་བྱས་ནས་ད་ང་ཚོས་ད་ད་ལྟའི་ཆ་ལ་ཨ་ནི་ཤེས་ཡོན་གྱི་བསྟི་གནས་རྒྱ་ཆེ་ཤོས་ཙམ་དུ་མ་ཟད། སློབ་ཕྲུག་ཡིན་ནའི་ཨ་ནི་བོད་ཁྱིམ་ནས་འགྲིམ་བཞིན་པའི་སློབ་ཕྲུག་ཐོན་པ་དེ་གྱད་དེ་ཁྲི་ཚོ་5ལྷག་ཙམ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཞེ་པོ་ཅིག་གི་ད་རླབས་ཆེན་གྱི་བོད་ཕྲུག་ཁྱིམ་སྡེ་གི་བྱས་རྗེས་རེད། བོད་བསྟན་པ་ཆབ་སྲིད་རེད། ང་རང་ཚོ་གི་མ་འོངས་པའི་བོད་ཀྱི་སོན་རྩ་འདི་གྱད་དེ་ཐོག་ལ་ད་ད་ལྟའི་ཆ་ལ་ཁྲི་ཚོ་5ལྷག་ཞིག་ཐོན་བསྡད་ཡོད་དུས་ཙམ་པ་བྱས་རྗེས་ཆེན་པོ་རེད་བསམ་གྱི་འདུག་ཁྲི་ཚོ་5ལྷག་ཙམ་ཐོན་པའི་ནང་ནས་མ་ཉུང་ང་ཅིག་དངོས་གནས་བོད་བསྟན་པ་ཆབ་སྲིད་དང་། ང་རང་ཚོ་གི་བཙན་བྱོལ་གྱི་རྒྱ་བལ་འབྲུག་གསུམ་ནང་ལ་ཡིན་ནའི་འདྲ་འདུག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡིན་ནའི་འདྲ་འདུག་མ་ཉུང་ང་ཅིག་དངོས་གནས་ཅིག་ཕ་གའི་བོད་པའི་སྤྱི་ཚོགས་ནང་ལ། ལྷག་པར་དུ་ཅིག་སྲི་ཞུ་བའི་ནང་ནས་འགོ་བཀའ་བློན་ནས་དྲུང་ཆེ་ནས་དབུས་པའི་གི་མ་ཉུང་ང་ཅིག་མཇལ་འདུག་དེ་ནང་བཞིན་གྱི་སློབ་གྲྭ་ཁག་ནང་ལོགས་ལ་ཡིན་ནའི་སློབ་སྤྱི་རེད། དགེ་ཆེ་རེད། དགེ་རྒན་མ་ཉུང་ང་ཅིག་མཇལ་འདུག་དེ་ནང་བཞིན་གྱི་ཅིག་སྨན་ཁང་ཁག་ནང་ལ་ཡིན་པ་ཡིན་ནའི་དངོས་གནས་ཅིག་ཕ་གའི་ཨེམ་ཆི་གཙོ་བོ་ནས་བྱས་པའི་གི་ཨ་ནི་ཅིག་སྨན་ཞབས་པ་མ་ཉུང་ང་ཅིག་མཇལ་ཡ་འདུག་དེ་ནང་བཞིན་གྱི་ཅིག་གཞིས་ཆགས་ཁག་ནང་ལོགས་རེད། བཟོ་ཞིང་འབྲོག་གསུམ་ག་བ་ཡིན་པ་ཡིན་ནའི་དངོས་གནས་ཅིག་ཕ་གའི་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་ནས་འགྲིམས་པའི་སློབ་ཕྲུག་བྱས་རྗེས་ཅན་མང་པོ་མཇལ་འདུག་ད་དེའི་ནང་གསེས་ནས་ད་ད་རེས་བསྡད་ཡ་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཁྱབ་དབུ་འཛིན་ཁོ་རང་ཨ་ནི་རྒན་བསོད་ནམས་ཚུལ་ཁྲིམས་ལགས་སློབ་ཟུར་ཅིག་ཐུགས་འགན་བཞེས་གནང་གི་ཡོད་རེད། བྱས་ཙང་དངོས་གནས་ཅིག་ད་ང་ཚོ་ལས་བྱེད་བགྲེས་པོ་ཅིག་གི་ངོས་ནས་ཅིག་ཁ་སོ་རེད། སྤོབས་པ་ཟེར་དགོས་རེད། ད་དངོས་གནས་ཅིག་དགའ་སྤོབས་ཞེ་པོ་སྐྱེ་ཡོང་གི་འདུག་ད་full circle འདྲ་ཁ་སང་ངས་ཡི་གེ་འཛིན་སྐྱོང་འཕེལ་རྒྱས་ཚོགས་འདུའི་ས་ལས་སུན། ད་བོད་ཕྲུག་ཁྱིམ་སྡེ་འདི་full circle ཆགས་ཤག་སྐོར་ར་ད་མ་སོང་ཆ་ཚང་གླིང་སྐོར་གྱི་སྐོར་ཚར་ནས། ད་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཁྱབ་དབུ་འཛིན་ཡན་ཆོད་ནས་སློབ་ཟུར་གྱི་ཐུགས་འགན་བཞེས་ཡ་ཆགས་འདུག་ཨ། དེ་ནང་བཞིན་གྱི་ཅིག་ད་བོད་ཕྲུག་ཁྱིམ་སྡེ་གི་དེ་ཡ་ད་ཤེས་ཡོན་ངེས་སྟོན་པ་རྗེས་ལ་ཡ་ང་རང་ཚོ་གི་ཡང་བསྐྱར་སློབ་ཟུར་ཅིག་ཕེབས་ཡོང་གི་རེད། རྒན་ལགས་སྐུ་ཚབ་དང་ཚབ་དེ་ལ་ཡ། ད་ག་ནང་བཞིན་གྱི་སྤྱི་ཁྱབ་ཡིག་ཚང་ནས་གཙོས་པའི་གི་ད་ཁྱིམ་སྡེ་ཁག་ཚང་མའི་ནང་ལོགས་ལ་ཡ་ཐུགས་འགན་ད་ཕལ་ཆེར་100%ཐམ་པ་སློབ་ཟུར་ཚོ་ལ་ང་ཚོས་རྩིས་སྤྲད་པའི་བཟོ་འདྲ་ཅིག་རྩིས་སྤྲད་ས་དེ་མ་ནོར་ཅིག་རྒྱུས་མངའ་ཡོད་མཁན། སོ་སོ་དེ་འཚར་ལོངས་བྱས་རྒྱུས་མངའ་ཡོད་མཁན། ཞེན་ཁོག་ཡོད་མཁན། ཨ་ནི་ཅིག་ལྷག་བསམ་ཡོད་མཁན། ཤེས་བྱ་ཡོན་ཏན་ཡོད་མཁན། ཕུན་སུམ་ཚོགས་པ་ཅིག་ད་ག་འདྲ་བོད་ཕྲུག་ཁྱིམ་སྡེ་འདི་དེ་འདྲས་ཆགས་བསྡད་དུས་ཙམ་པ་དངོས་གནས་ཅིག་ད་ང་ཚོ་བགྲེས་ཡོལ་འགྲོ་བ་ལྷ་མོ་འདི་ལ་ཡ་དཔེ་མ་སྲིད་པའི་གི་དགའ་སྤོབས་སྐྱེ་ཡོང་གི་འདུག་ཅེས་ཞུ་ཡ་ཡིན། ཨ་ནི་རྒན་བསོད་ནམས་ཚུལ་ཁྲིམས་ལགས་ལ་ངས་དམིགས་བསལ་གྱི་ཅིག་མཇལ་དར་ཅིག་ང་རང་སྒེར་ངོས་ནས་ཕུལ་ཆོག་ཅིག་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་དེ་ལ་ཡ་སྐབས་སུ་བབས་པ་ད་མི་རྙིང་པ་རེད། རྒན་གསར་པ་རེད། ཨ་ནི་དམིགས་བསལ་གྱི་འཛིན་སྐྱོང་ཨ་མའི་གི་ཐོག་ནས་འགན་འཁྱེར་ཏེ་ལྗིད་ཁོག་ཡང་ཚ་པོ་ཞེ་པོ་རེད་ལ། ཉམས་མྱོང་ཡང་བསགས་རྒྱུ་རེད། སྤྱིར་བཏང་ཤེས་ཡོན་གྱི་ཐོག་ནས་ད་མི་ཚེ་རིང་པོ་ཞིག་འདུག་སྐྱེལ་བ་རེད། ཡིན་ན་ཡང་གདེང་ཚོད་ཆེན་པོ་བྱས་ནས་ངས་བྱེད་ཀྱི་ཡིན། ངས་བཏང་གི་ཡིན་ཟེར་ཞུ་ཡ་ག་གེ་མེད། ཐོག་མ་འགན་ལེན་པའི་སྐབས་ལ་ཡིན་ན་ཡང་དངོས་གནས་དྲང་གནས་ད་ འགན་མ་ལེན་རང་ལེན་ཅིག་གི་ཐོག་ནས་འགན་ལེན་དགོས་ཡའི་གནས་སྟངས་འདུག་ཆགས་སོང་། ཡིན་ན་ཡང་མཐའ་མ་འགན་ལེན་ཚར་བའི་སྐབས་ལ་ཡ། སྤོབས་པ་དེ་ག་རེ་ཡོད་རེད་ཟེར་ལབ་ཡིན་ན། དེ་སྔ་ཕན་གྱི་ཨ་ནི་དགེ་རྒན་ལས་བྱེད་ཚོ་གི་ཕྱག་ལས་གནང་ཕྱོགས་རེད། ད་ནང་བཞིན་གྱི་འཛིན་སྐྱོང་གི་སྣེ་ཁྲིད་སྟངས་རེད། དེ་ཚོ་ལ་གཞིགས་པའི་གདོང་ལེན་མང་པོ་བྱེད་དགོས་ཆགས་ཀྱི་རེད་དེ། ཡིན་ན་ཡང་གདོང་ལེན་བྱས་པ་ལས་བྱེད་མཁན་གྱི་བྱེད་རོགས་དང་རྒྱབ་སྐྱོར་ཅིག་ཡོད་བསམ་པ་ཐོག་ནས་ད་རིང་གི་ཨ་ནི་གཙོ་འཛིན་གྱི་འགན་ཆེན་པོ་འདི་མ་ལྕོགས་བཞིན་དུ་ཨ་འདུག་སེ་འགན་ཞིག་ལེན་པ་ཡིན། བྱས་ཙང་འདི་འགན་ལེན་པ་སོང་ཙང་། འདི་དང་འབྲེལ་བའི་ཐོག་ནས་ངས་རྣམ་པ་ཚོ་ཚང་མ་ལ་ཡ་དྲན་སྐུལ་གྱི་ཚུལ་དུ། རྩ་བའི་ང་རང་ཚོ་ཚང་མ་ལས་དོན་མ་འདྲ་མ་འདྲ་ཅིག་གི་ཐོག་ལ་ཡ་གནས་ཡོད་རེད་དེ། ཡིན་ན་ཡང་ང་ཚོ་ཚོགས་པ་གཅིག་ཡིན་པའི་ཆ་ནས་དང་། བོད་མི་གཅིག་ཡིན་པའི་ཆ་ནས་དང་། དེའི་ནང་གསེས་ནས་བོད་ཕྲུག་ཁྱིམ་སྡེའི་ནང་ལ་ཡ་མཉམ་ཟ་མཉམ་འཐུང་བྱེད་མཁན་གྱི་ལས་བྱེད་དང་སློབ་ཕྲུག་གཅིག་གྱུར་ཡིན་པའི་ཆ་ནས་དྲན་སྐུལ་ཁ་ཤས་ཅིག་བྱེད་དགོས་ཡ་ལ་ཡ་བསམ་བློ་འཁོར་སོང་། དྲན་སྐུལ་འདི་གས་འདི་རྒྱབ་རྟེན་དུ་བཞག་བྱས་ཨ་ནི་ང་ཚོ་ལས་ཀ་ག་རེ་བྱེད་དགོས་མེད་འདི་དགོངས་པ་ཆེན་པོ་བཞེས་ཐུབ་རེད་བསམ་པ་རེ་དྲན་གྱི་འདུག་དྲན་སྐུལ་དང་པོ་འདི། ང་ཚོས་འཆར་སྣང་ག་རེ་བྱས་བྱས། འདས་པའི་ལོ་62ཀྱི་ནང་ལ་ཡ་འཆར་སྣང་གང་ཡིན་པ་འདི་ད་ང་རང་ཚང་མས་ཀྱིས་གཟིགས་ཡོད་རེད། ད་ལྟ་བསྡད་ཡོད་བསྡད་པ་འདི་རེད། ཁྲ་ལམ་མེ་རེད། མ་འོངས་པའི་འཆར་སྣང་དང་གདོང་ལེན་ག་རེ་གནང་དགོས་ཀྱི་མེད་འདི་ད་ལྟ་གཙོ་འཛིན་མཆོག་ནས་མར་འདུག་སེ་བྱས་ཀྱི་བཀའ་སློབ་ཕེབས་བསྡད་པ་འདི་རེད། འདི་ང་ཚོའི་འཆར་སྣང་རེད། གཙོ་བོ་འཆར་སྣང་འདི་གས་འདི་རེད། འདི་ལས་ལྷག་པ་གིས་ང་རང་ག་རེ་གནང་དགོས་འདི་སྐབས་དང་དུས་ཀྱི་ང་རང་ཚོ་གོམ་པ་རྒྱབ་དགོས་པའི་གནས་སྟངས་གཅིག་ཆགས་ཀྱི་རེད། ང་ཚོའི་འཆར་སྣང་ཨིན་ཇི་ནང་ལ་ཞུས་པ་ཡིན་ན་བི་ཤན། ད་ག་ནང་བཞིན་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་ནང་ལོགས་ལ་ཡ། ང་རང་ཚོ་གི་བསྒྲུབ་བྱའི་གི་དགོས་དམིགས་ཡོད་རེད། ང་ཚོ་ཉིན་དེབ་ཀྱི་ནང་ལ་ཡིན་ནའི་འགྲིག་འདུག་དུས་དེབ་ཀྱི་ནང་ལ་ཡིན་ནའི་འགྲིག་འདུག་དེབ་མ་ཐོན་ན་ད་ག་རེད། ཐོན་པའི་གི་ཡིག་ཆ་མང་པོའི་ནང་ལ་ཡ། ཨ་ནི་TCVགི་མི་ཤུན་ཟེར་ཅིག་དང་གོལ་ཟེར་དེ་འདྲ་ཡོད་རེད། དེ་གས་དེ་ང་ཚོ་དུས་ནས་དུས་སུ་སློབ་སྦྱོང་བྱེད་དགོས་ཡ་ཅིག་དང་། དུས་ནས་དུས་སུ་དྲན་དགོས་ཡ་ཅིག་དང་། དུས་ནས་དུས་སུ་འདི་ལ་ཡ། དེ་གཞི་ལ་བཞག་པའི་ཐོག་ནས་ང་ཚོ་ལས་ཀ་ཚགས་ཚུད་འགྲོ་གི་འདུག་མི་འདུག་གནང་དགོས་ཡ་དེ་ང་ཚོ་སྤྱི་བོ་གནམ་བསྟན་ཚང་མ་དང་བྱེ་བྲག་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་ལས་བྱེད་སློབ་ཕྲུག་ཚང་མས་ཐུགས་སྣང་གནང་དགོས་རེད། དེའི་ཐོག་ནས་བྱས་ཡོང་དུས་ཙམ་པ་ང་ཚོ་དེའི་ནང་ལ་ཡ་བསྒྲུབ་བྱའི་དམིགས་ཡུལ་དགོས་དམིགས་མང་པོ་ཡོད་པའི་ནང་ནས་གཙོ་ཆེ་དེ་ག་རེ་རེད། གཙོ་ཆེ་དེ་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་སྤྲད་དགོས་ཡ་དེ་ཞུ་མི་དགོས་བྱས། གཉིས་པ་དེ་ལ་ཡ་རང་མི་རིགས་ཀྱི་སྐད་ཡིག་དང་རང་མི་རིགས་ཀྱི་རིག་གཞུང་དང་རང་མི་རིགས་ཀྱི་གོམས་སྲོལ་རྒྱུན་འཛིན་བྱེད་ཐུབ་ཡ་ཞིག་དང་དེ་ལ་སློབ་སྦྱོང་བྱེད་ཐུབ་ཡ་ཐོག་ལ་ཡ་ད་གིན་བཀའ་སློབ་ཕེབས་པ་འདི་གཙོ་བོ་གཅིག་རེད། ད་ག་ནང་བཞིན་བོད་ཕྲུག་ཁྱིམ་སྡེ་ནས་འཚར་ལོངས་བྱེད་མཁན་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་། རང་རྐྱ་འཕེར་བ་བྱས་བྱས་སོ་སོའི་རྐང་པའི་སྒང་ལ་སོ་སོ་ལངས་ཐུབ་ཡས་ཀྱི་ཡིག་རྩིས་འབྲི་ཀློག་ཙམ་མ་ཡིན་པའི་ཐོག་ནས་དེའི་སྒང་ལ་ཡ་གདེང་སླེབས་ཐུབ་ཡས་གཅིག་དང་། གདེང་སླེབས་པའི་ཐོག་ནས་དམིགས་ཡུལ་བཞི་པ་དེའི་སྒང་ལ་འགྲོ་དུས་ཙམ་པ། རང་གཅིག་པོ་མ་ཡིན་པའི་ཐོག་ནས་སྤྱི་ཚོགས་ཀྱི་ནང་དང་། ད་ནང་བཞིན་འཛམ་བུ་གླིང་སྤྱི་ལ་ཕན་པའི་གི་ཨ་ནི་ཞབས་འདེགས་ཞུ་ཐུབ་མཁན་གྱི་མི་བཟང་པོ། མི་ཡག་པོ། མི་ལྷག་བསམ་ལྡན་མཁན་དེ་འདྲས་ཅིག་མི་བསྐྲུན་དགོས་ཡ་གི་གནས་སྟངས་ཅིག་རེད། དེ་ང་ཚོའི་གི་བསྒྲུབ་བྱའི་དམིགས་ཡུལ་རེད། དམིགས་ཡུལ་ནང་གསེས་མར་དབྱེ་བ་ཕྱེ་བ་ན་མང་པོ་ཡོད་རེད། འདི་ག་འདི་རྣམ་པ་ཚོ་གི་མཁྱེན་རྒྱ་རོ་ཞིག་རེད། བྱས་ཙང་འདིའི་དམིགས་ཡུལ་འདི་གིས་ང་ཚོ་ལ་ནུས་ཤུགས་ག་རེ་སྤྲད་ཀྱི་རེད་ཟེར་ལབ་པ་ཡིན་ན། ང་ཚོ་ཕྱག་ལས་ག་རེ་གནང་གི་ཡོད་ན་ཡང་། དེ་ལ་མཐོ་དམན་གང་ཡང་ཡོད་མ་རེད། ལས་ཀ་ཚང་མ་གལ་ཆེན་པོ་རེད། ལས་ཀ་ཚང་མ་གལ་ཆེན་པོ་རེད། གལ་ཏེ་ལས་ཀ་གལ་ཆེན་པོ་མེད་པ་ཡིན་ན་ལས་ཀ་དེ་བྱེད་དགོས་ཡ་ཡོད་མ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཙང་ལས་ཀ་ཚང་མ་གལ་ཆེན་པོ་རེད། ལས་ཀ་དེ་བྱེད་པའི་སྐབས་ལ་ཡ་ང་ཚོ་ནུས་པ་སྤྲད་མཁན་དང་སྐུལ་འདེད་བྱེད་མཁན་དང་། འབུད་རྒྱག་རྒྱག་མཁན་དེ་ག་རེ་རེད་ཟེར་ན། ང་ཚོ་བོད་ཕྲུག་ཁྱིམ་སྡེ་གི་བསྒྲུབ་བྱའི་དམིགས་ཡུལ་བཞི་དེ་རེད། དེ་ང་ཚོའི་གི་རྒྱབ་རྟེན་དེ་རེད། ད་ག་ནང་བཞིན་འདིས་ང་ཚོ་ལ་ག་རེ་སྤྲད་ཀྱི་རེད་ཟེར་ལབ་པ་ན། དགོས་པ་རྒྱུ་མཚན་ཡང་ང་ཚོ་སྤྲད་ཀྱི་རེད། ང་ཚོ་ག་རེ་བྱས་འདིར་འཛོམས་པ་རེད། ག་རེ་བྱེད་དགོས་རེད། ལམ་སྟོན་ཡང་དེ་བྱེད་ཀྱི་རེད། ཕྱོགས་ཡང་དེ་བསྟན་གྱི་རེད། ད་ག་ནང་བཞིན་གྱི་འདིའི་ཐོག་ནས་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་ལས་ཀ་འདིའི་ཐོག་ནས་ང་ཚོ་ཚང་མ་སྤྱི་མཐུན་གྱི་བསོད་ནམས་ཀྱི་ཐོག་ནས་མཉམ་དུ་སླེབས་པ་རེད། ཐོག་མ་ཉིད་ནས་ང་ཚོ་བོད་ཕྲུག་ཁྱིམ་སྡེ་ལ་ཡང་དེ་སླེབས་བཞག་པ་ཞིག་མ་རེད། ང་རང་ཚོ་ཕྲུ་གུ་ཚོ་ཡིན་པ་ཡིན་ན་ཡང་སྤྱི་མཐུན་གྱི་བསོད་ནམས་ཐོག་ནས་ང་ཚོ་འདུག་འཛོམས་ཡག་གི་སྐལ་བ་བཟང་པོ་ཅིག་བྱུང་བ་རེད། ཡང་ང་ཚོ་ལས་བྱེད་ཚོ་ཡིན་པ་ཡིན་ན་ཡང་ དངོས་གནས་དྲང་གནས་སོ་སོ་གི་ཁུར་དུ་བླངས་བྱས་སོ་སོ་འདོད་མོས་ཀྱི་ཐོག་ནས་ང་ཚོ་ཚང་མ་མཉམ་དུ་རེད། དེ་ཡོང་དགོས་ཡ་མཉམ་དུ་ཆགས་དགོས་ཡ་དང་མཉམ་དུ་བསྡད་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ལབ་ན། ང་ཚོ་བུ་ཕྲུག་ཁྱིམ་སྡེ་གི་ཡོད་བསྡད་པའི་གི་གྲུབ་ཆའི་དམིགས་ཡུལ་འདི་ལ་བལྟས་བྱས་ང་ཚོ་བསྡད་པ་རེད་མ་གཏོགས་གཞན་པ་ག་གེ་ཡོད་མ་རེད་ང་ཚོ་ལ། བྱས་ཙང་ཀ་ང་ཚོ་གི་གྲུབ་ཆའི་དམིགས་ཡུལ་འདི་གས་འདི་ནང་ནས་དངོས་གནས་དྲང་གནས་ཀྱི་གལ་ཆེ་ཤོས་ནང་ནས་ཆེ་ཤོས་མར་སྡོམ་འདྲ་ཞིག་བརྒྱབ་པ་ཡིན་ན། ག་རེ་ཡོད་རེད་ཟེར་ལབ་ན། སྤུ་གུ་གཅེས་སྐྱོང་བྱེད་ཡ་དེ་རེད། ང་རང་ཚོ་གི་འོག་ལ་ཡོད་བསྡད་པའི་གི་མ་འོངས་པའི་གི་སོན་རྩ་ཡང་ན་གཅེས་ཕྲུག་ཡང་ན་མ་འོངས་པ་པའི་འགོ་ཁྲིད་དེ་གས་འདི་ལ་གཅེས་སྐྱོང་ག་འདྲས་གནང་གི་ཡོད། དེ་གས་འདི་ལ་ཡང་ཤེས་ཡོན་སློབ་སྦྱོང་ག་འདྲས་ཕུལ་གི་ཡོད། ད་དེ་ང་ཚོའི་གི་ལས་དོན་ཨ་མའི་ནང་ནས་ཨ་མ་གཙོ་བོ་དེ་འདི་རེད། འདི་ག་ནས་ཡོང་གི་རེད་ལབ་པ་ཡིན་ན། ང་ཚོ་བུ་ཕྲུག་ཁྱིམ་སྡེ་གི་གྲུབ་ཆའི་དམིགས་ཡུལ་བཞི་པོ་འདི་ནང་ནས་དེ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་སྒྲུབ་པའི་མཚམས་དེ་ལ་ཡ་ང་རང་ཚོ་ལ་རིན་ཐང་ཡོད་པའི་གི་ཁྱད་ཆོས་མང་པོ་ཡོད་རེད། ཚོགས་པ་ལ་ཡང་ཁྱད་ཆོས་མང་པོ་ཡོད་རེད། སྒེར་ལ་ཡང་ཁྱད་ཆོས་མང་པོ་ཡོད་རེད། ཁྱད་ཆོས་མང་པོ་ཡོད་པ་སོང་ཙང་ཁྱད་ཆོས་དེ་ཚོ་གི་རིན་ཐང་དེ་ཡང་ང་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། འདི་རྒན་ལགས་ལས་བྱེད་ཚོ་གིས་མཁྱེན་གྱི་ཡོད་ཀྱི་རེད། མཁྱེན་དགོས་ཡ་རེད། དྲན་གསོ་བཏང་དགོས་ཡ་རེད། སློབ་མ་ཚོ་ཡིན་ན་ཡང་དུས་རྒྱུན་དུ་ཁྱེད་རང་ཚོ་ཞོགས་ཀས་གཉིད་སད་པ་ནས་བྱས་བྱས་དགོང་དག་མིག་མ་བཙུམ་གྱི་བར་དུ་དེ་ཚོ་དྲན་དགོས་རེད། ག་རེ་ཆེད་དུ་ཁྱེད་ཚོ་ཕ་མ་ཐག་རིང་པོ་བཞག་ནས་དེ་སླེབས་པ་རེད། ག་རེ་བྱས་ནས་ཁྱེད་རང་ཚོ་ས་ཆ་ཐག་རིང་ས་ནས་ཡོང་བ་རེད། ག་རེ་རེད། དོན་དག་ག་རེ་རེད། དེ་འདྲས་ཡིན་པའི་ཐོག་ནས་ང་ཚོ་ཁྱད་ཆོས་མང་པོ་ཡོད་པའི་ནང་ནས་ཁྱད་ཆོས་འདི་གས་འདི་ལག་ལེན་བསྟར་བའི་སྐབས་ལ་ཡང་ང་ཚོ་ག་རེ་དགོས་ཀྱི་འདུག་ཟེར་ན། སྙིང་སྟོབས་ཅིག་དགོས་ཀྱི་འདུག་བསམ་གྱི་འདུག་སྙིང་སྟོབས་དང་བློ་ཁོག་མེད་པ་ཡིན་ན། ང་ཚོ་ལས་ཀ་བྱེད་ཐུབ་ཀྱི་མ་རེད། ལྷག་པར་དུ་ཡང་ང་རང་ཚོ་དགེ་རྒན་ལས་བྱེད་ཚང་མ། དགེ་རྒན་ལས་བྱེད་ཚོ་ཡིན་ན་ཡང་གདོང་ལེན་མང་པོ་བྱེད་དགོས་རེད། ད་ང་ཚོ་ཧ་གོ་ཐུབ་དགོས་རེད། གདོང་ལེན་མང་པོ་ཉི་མ་ནས་ཉི་མ་ཆུ་ཚོད་ནས་ཆུ་ཚོད་སྐར་མ་ནས་སྐར་མ་གདོང་ལེན་མང་པོ་བྱེད་དགོས་ཀྱི་རེད། གདོང་ལེན་བྱེད་ཡས་དེ་ལ་ཡང་ཐབས་ལམ་དང་བློ་སྟོབས་ཅིག་དགོས་ཀྱི་རེད། བློ་སྟོབས་དེ་ཡོད་པ་ཡིན་ན། ལག་ལེན་སྒང་ལ་འགྲོ་ཐུབ་ཀྱི་རེད། བློ་སྟོབས་དེ་མེད་པ་ཡིན་ན་ལག་ལེན་སྒང་ལ་འགྲོ་ཐུབ་ཀྱི་མ་རེད། སྤུ་གུ་ཚོ་ཡིན་ན་ཡང་སློབ་སྦྱོང་གི་ཐོག་ནས་འཕྲོད་བསྟེན་གྱི་ཐོག་ནས་སེམས་ཁམས་ཀྱི་ཐོག་ནས་གདོང་ལེན་བྱེད་དགོས་ཡ་མང་པོ་ཡོད་རེད། གདོང་ལེན་ཟེར་དུས་ཙམ་པ་དཀའ་ངལ་ག་རེ་ཡོད་པ་ཡིན་ན་ཡང་དཀའ་ངལ་དེ་ལ་ཡ། དཀའ་ངལ་ཡོད་པའི་གཞུག་ལ་ཡ་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་ཅིག་ཡོད་པ་ཐག་ཆོད། དཀའ་ངལ་སེལ་ཡས་ཀྱི་ཐབས་ལམ་འདི་སྒེར་གྱི་རྣམ་དཔྱོད་ཀྱི་ཐོག་ནས་སེལ་ཐུབ་ཡ་ཡོད་རེད། མང་ཚོགས་ཀྱི་བསམ་ཚུལ་ཐོག་ནས་སེལ་ཐུབ་ཡ་ཡོད་རེད། སྤྱི་ཚོགས་གཞན་གྱི་རོགས་སྐྱོར་ལ་བརྟེན་ནས་ཡང་སེལ་ཐུབ་ཡ་ཅིག་ཡོད་རེད་བསམ་གྱི་ཡོད་རེད། དེ་འདྲའི་ཐབས་ཇུས་ཡོང་བ་ལ་ཡ་ལག་ལེན་ཞིག་དགོས་རེད། ལག་ལེན་མེད་ན་ཁ་ཤས་ཆུ་ཡི་ལྦུ་བ་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ང་ཚོ་བློ་སྟོབས་འདི་དགོས་རེད། ད་ག་ནང་བཞིན་ང་ཚོ་ཚང་མ་ལ་ཡ། སེམས་ནང་ལ་ཡོད་བསྡད་པ་འདི་དམ་བཅའ་བརྟན་པོ་དགོས་རེད། དམ་བཅའ་བརྟན་པོ་བྱེད། ང་ཚོ་མི་སྒེར་གཅིག་གི་ནང་ལ་ཡིན་ན་བསམ་བློ་གཏིང་ཟབ་པོ་འཁོར་ཐུབ་མཁན་ཅིག་དང་། མི་ཚེ་འཚར་ལོངས་ཡག་པོ་བྱེད་ཐུབ་མཁན་ཅིག་དང་སྐྱོར་ཡག་པོ་རག་མཁན་ཅིག་ཡིན་ན། ང་ཚོ་ཕུགས་ཀྱི་དམིགས་ཡུལ་ག་རེ་རེད། ད་ལྟ་ང་ཚོ་ག་རེ་རེད། སྐྱེ་བ་ཕྱི་མ་ག་པར་འགྲོ་གི་རེད་ཟེར་གི། ང་ཚོ་ཕུ་ཐག་རིང་པོ་གི་བསམ་བློ་ཡང་བཏང་ཡ་ཡོད་རེད་ལ། ང་རང་ཚོ་ཚོགས་པ་གཅིག་གི་ནང་ལས་ཀ་བྱེད་མཁན་ཅིག་དང་དགེ་རྒན་ལས་བྱེད་ཅིག་ཡིན་ན། ད་ད་ལྟ་རུ་ཆ་མཚོན་པ་ན་ལོ་2་ང་ཚོ་ཡག་པོ་ཁྱོན་ནས་བྱུང་ཡོད་མ་རེད། དཀའ་ལས་ཚང་མས་བརྒྱབ་པ་རེད། ནུས་པ་ཚང་མས་བཏོན་པ་རེད། ཡིན་ན་ཡང་འདོད་བློ་ཁེངས་པ་ཅིག་བྱུང་ཡོད་རེད་པས་ཟེར་ན། འདོད་བློ་ཁེངས་པ་བྱུང་ཡོད་མ་རེད། བྱུང་མེད་པ་གི་རྟགས་མཚན་ག་རེ་རེད་ཟེར་ལབ་ན། དགེ་རྒན་ལས་བྱེད་ཚོ་དང་ཁྱིམ་ཚང་ཨ་མ་ལགས་ཚོ་གཙོས་པའི་ཚང་མ་ཐམས་ཅད་ཀྱི་སྤུ་གུ་མཉམ་དུ་འཛོམས་ཡོང་དུས་ཙམ་པ་དངོས་ཡོད་གནས་ཚུལ་དེ་ར་འཕྲོད་ཡོང་གི་ཡོད་རེད། དེ་འདྲའི་ཡོད་ར་འཕྲོད་ཡོད་པའི་སྐབས་ལ་ཡ། ད་ང་ཚོ་དམ་བཅའ་བྱེད་ཡོད་རེད། ད་ད་ལྟ་སྐབས་སུ་བབས་པ་ཞུ་གི་ཡོད་ད། ཕུ་ཐག་རིང་པོའི་དམ་བཅའ་དང་ལོ་གི་དམ་བཅའ་དང་། ཟླ་བའི་དམ་བཅའ་དང་དུས་ཚིགས་ཀྱི་དམ་བཅའ་དང་ཉི་མའི་དམ་བཅའ་དང་། དམ་བཅའ་ཡོད་པའི་ནང་ན། དམ་བཅའ་དེ་སྒྲུབ་ཀྱི་ཡོད་རེད་མེད་རེད། ཁས་བླངས་བཞག་པ་དེ་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད། ད་དེ་ཚང་མ་ལོ་དྲན་སྐུལ་ཞུ་ཡ་རེད། གནང་གི་མི་འདུག་རྩ་བ་ཉིད་ནས་ཞུ་གི་མེད། དྲན་སྐུལ་ཞུ་དགོས་རེད། སོ་སོས་འདི་འདྲས་ཅིག་བྱེད་ཀྱི་ཡིན་བསམ་པའི་གི་སོ་སོའི་གི་དང་དུ་བླངས་པའི་བསམ་བློ་ནང་ལ་བང་བསྒྲིགས་བཞག་པ་འདི་ལག་ལེན་གྱི་ནང་ལ་མེད་པ་དང་ཡང་དམ་བཅའ་འདི་ལ་ཡང་བརྩི་སྲུང་མ་བྱས་པ་དང་དམ་བཅའ་འདི་མར་ཞིག་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ཏག་ཏག་ཞིག་འགྲོ་གི་མི་འདུག་བསམ་བསམ་རེ་དྲན་བསྡད་ཀྱི་འདུག་སྐུ་ངོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་དེ་ལ་ནི་སྐུ་ངོ་ལགས་སྤྱི་ཁྱབ་གཙོ་འཛིན་གསར་པ་ལ་ནི་བདམས་ཐོན་བྱུང་བ་ལ་ཚོར་སྣང་འདྲ་བོ་ག་རེ་བྱུང་ཡིན་ན། ད་དམིགས་བསལ་ཚོར་སྣང་དེ་འདྲ་གང་ཡང་མེད་ང་ལ། ག་རེ་ཟེར་ན་ད་དེ་ང་ཚོ་ད་ལྟ་བོད་ཁྱིམ་གྱི་ཨ་ནི་སྒྲིག་སྲོལ་གཞི་བཟུང་བྱས་ནས་ད་ག་རེ་ཟེར་རེད། འདུག་ཅེས་ད་གི་མ་གི་མཛད་སྒོའི་ས་ལ་ཞུས་པ་ནང་བཞིན་རེད། ཨ་ནི་ང་རང་ཚོ་འཛིན་སྐྱོང་འཕེལ་རྒྱས་ཚོགས་འདུ་གི་ཨ་ནི་ཚོགས་མི་ཚོས་ཀྱི་ཚང་མས་འོས་ཤོག་ཕུལ། ཨ་ནི་འདི་ནས་དེ་ཨ་ནི་ཡ་གི་ང་རང་ཚོ་འཛིན་སྐྱོང་ཨ་མའི་གི་དེ་ནང་ལ་ཡ་ཨ་ནི་མར་བཏོན་དགོས་རེད། ཨ་ནི་དེའི་ཐོག་ནས་མང་མོས་ཐོག་ནས་འདུག་སེ་རེད། ཨ་ནི་ང་རང་དང་པོ་བསམ་བློའི་ནང་ལ་ཡ་དེ་འདྲའི་གི་བྱེད་ཡས་ཀྱི་ཅིག་བསམ་བློ་ཆེན་པོ་དེ་འདྲའི་དམིགས་བསལ་གྱི་མེད། གཅིག་ནས། གཉིས་ནས་ད་སྤྱིར་བཏང་གི་ད་ལྟ་བར་དུ་ཨ་ནི་འགན་རིམ་པ་དེའི་ནང་ལོགས་ལ་མང་ཆེ་རུ་དེ་ད་ཤེས་ཡོན་གྱི་ནང་ལ་འབྲེལ་བ་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་སོང་ཙང་ད་ད་ལྟ་གཙོ་འཛིན་གསར་པ་འཁོད་ཡོང་དུས་ཙམ་པ་ཅིག་ག་རེ་ཟེར་རེད། དམིགས་བསལ་གྱི་ཅིག་དགའ་ཚོར་ཆེན་པོ་ཞེ་པོ་དེ་འདྲ་དང་དེ་འདྲ་ད་གང་ཞུ་ཐུབ་མི་འདུག་ཡིན་ན་ཡང་ད་འགན་ཆེན་པོ་ཞེ་པོ་ཞིག་རེད་བསམ་བསམ་ཅིག་དང་། ད་སྔོན་མ་རྒྱུན་ལྡན་ནས་ང་ཚོ་ལས་ཀ་བྱས་བསྡད་དེ་ལས་ལྷག་ག་ད་སྤྱི་ཡོངས་ཀྱི་ཨ་ནི་འགན་ཁུར་ཆེན་པོ་དེ་ཆགས་དུས་ཙམ་པ་དེ་འགན་ཆེན་པོ་ཞེ་པོ་ཞིག་རེད། ཨ་ནི་དེ་གནས་སྟངས་དེ་ད་གཞུག་མ་ག་འདྲ་ཆགས་ཀྱི་ན་བསམ་དེ་སེམས་ནང་ལ་ཡ་དོགས་གཞི་རུ་དེ་འདྲ་བྱུང་སོང་། ལགས་སེ། ཨ་ནི་ད་ལྟ་སྤྱི་ཁྱབ་གཙོ་འཛིན་གསར་པ་ཆགས་ནས་ཨ་ནི་དམིགས་བསལ་འཆར་གཞི་འདྲ་བོ་གསར་པ་འདྲ་བོ་ག་རེ་ཡིན་ན། ད་ད་ལྟ་སྔོན་ལ་ཡ་སྔ་དྲོའི་ས་ལ་ཡ་ད་གིན་ང་ཚོའི་གཙོ་འཛིན་ཟུར་པས་གསུངས་པ་ནང་བཞིན་རེད། ད་ང་ཚོ་ཅིག་ག་རེ་ཟེར་རེད། འཆར་གཞི་གསར་པ་ད་ད་ལྟ་ལམ་སང་གང་ཞུ་ཚོད་ཐིག་མི་འདུག་ཡིན་ན་ཡང་ད་ང་ཚོ་མཇུག་སྐྱོང་བྱེད་དགོས་ཡ་ལས་ཀ་དེ་འདྲ་མང་པོ་ཡོད་རེད། ད་ག་ནང་བཞིན་ཡང་ང་རང་སྤྱི་བཏང་གི་གདོང་ལེན་བྱེད་དགོས་ཡ་དེ་འདྲ་ཁག་ཅིག་ཡོད་པ་ཞིག་རེད། ད་དེ་ཚོའི་གྲས་ལ་ཡང་ང་ཚོ་རིམ་པས་བྱས་ནས་ཕར་ཨ་ནི་གྲོས་བསྡུར་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་འདུག་འགྲོ་ཡ་གནས་སྟངས་ཆགས་ཀྱི་རེད་བསམ་འདུག།